བརྩེ་བ་སྐྱེས་ཟེར་ཡ་དེ་ཕ་གི་བདེ་བ་འདོད་པ། རང་དང་བདེ་བ་དང་འདོད་པ་མཚུངས་པ། སྡུག་བསྔལ་མི་འདོད་པ་མཚུངས་པ། དེ་གི་བསམ་བློའི་ཐོག་ནས་སྡུག་བསྔལ་མཐོང་ཡོང་དུས་ཁོ་སྡུག་བསྔལ་དང་བྲལ་འདོད་སྐྱེ་ཡོང་ཡ་ཅིག་དེ་འདྲའི་ཅིག་ལ་བརྩེ་བ། ད་དེ་འདྲའི་གི་ཡུལ་དེ་ངེད་ཀྱི་ཨ་ནི་གཉེན་རེད། རྒྱུ་མཚན་དེ་འདྲའི་ཅིག་ཁྱེར་ནས་ཨ་ནི་ཕ་གི་ཉེ་པོ་བྱེད་ཡོང་དུས་ཙ་ནས་འདོད་ཆགས་སླེབས་ཡོང་གི་ཡོད་པའི་བཟོ་འདྲ་པོ་ཅིག་འདུག་ད་བརྩེ་བ་དེ་ཚང་མ་ལ་ཁྱབ་ཐུབ་ཡས་ཅིག་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཡས་ཅིག་ཡོད་རེད་བ། ཁོ་དངོས་སུ་མི་གཅིག་ལ་བརྩེ་བ་བྱས་པ་ཡིན་ནའི་ཁོའི་གོ་ས་དེ་ལ་སེམས་ཅན་གཞན་དག་ཅིག་སླེབས་པ་ཡིན་ན་ཁོ་ལ་བརྩེ་བ་སྐྱེ་ཐུབ་ཡས་ཅིག་ཡིན་ནའི་ང་ཚོ་འདི་སྐྱེ་ཐུབ་ཀྱི་ཡོད་མ་རེད། འདི་སྐྱེ་མ་ཐུབ་ཡས་དེ་ཉོན་མོངས་དང་ཉོན་མོངས་ཀྱིས་བསླད་པ་མེད་འགྲོ། ཉོན་མོངས་དང་བྲལ་ཡོང་དུས་ཙ་ནས་འདི་སྐྱེ་མ་ཐུབ་པ་ཆགས་འགྲོ་མེད་འགྲོ། གཞན་ཉོན་མོངས་དང་མ་བསླད་པ་ཡིན་ན་བརྩེ་བ་འདི་སེམས་ཅན་ཚང་མ་ལ་ཕར་མཉམ་སྐྱེ་ཐུབ་ཡས་ཅིག་བྱས་ཙང་དེ་ལ་དུས་དེ་ལ་ཨ་ནི་དོགས་པ་སླེབས་ཀྱི་ཡོད་རེད། ཨ་ནི་མར་ཤེས་དྲིན་དྲན་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་སྦྱང་ཡོང་དུས། སེམས་ཅན་ཐམས་ཅད་ངའི་མ་བྱས་མྱོང་བ་རེད། སེམས་ཅན་ཐམས་ཅད་ང་ལ་བཀའ་དྲིན་ཆེན་པོ་རེད། དེ་གི་ཐོག་ནས་བརྩེ་བ་སྐྱེ་ཡའི་སྐད་ཆ་བཤད་ཀྱི་ཡོད་རེད། འདི་འདོད་ཆགས་སྤྲད་འདོད་ཆགས་ཆགས་འགྲོ་གི་འདུག་ཨ། ག་རེ་ཟེར་ན་ང་ལ་བཀའ་དྲིན་ཆེན་པོ་རེད་ཟེར་ལབ་ཀྱི་འདུག་ཨ། སེམས་རྒྱུ་མཚན་དེའི་ཐོག་ནས་སྐྱེ་གི་འདུག་ཨ། དེའི་དོགས་པ་སླེབས་ཀྱི་ཡོད་རེད། ངས་ཆོས་གྲོགས་ཅིག་མཉམ་དུ་དེའི་སྐོར་ལ་སྐད་ཆ་བྱུང་སོང་། དེ་ནི་དེ་འདོད་ཆགས་ཆགས་འགྲོ་གི་འདུག་ཨ་ཟེར། ངས་ལན་ཡག་པོ་རྒྱག་ཡ་མི་འདུག་ཨ་ནི་ངས་རྩེད་མོ་རྩེས་ནས་དེ་ལབ་ཡིན། ངའི་ཨ་མ་ལབ་ན། ངའི་གཉེན་ཚན་ལབ་ན་ད་དེ་ལ་དམིགས་ནས་བརྩེ་བ་སྐྱེ་ཡོང་དུས་ཙ་ནས་ཕ་གིའི་འདོད་ཆགས་དང་བྲལ་བ་ཆགས་འགྲོ་གི་འདུག་ཨ་ཟེར། ད་དེ་ཕར་ཁྱབ་ཆེ་རུ་ཕྱིན་ནས། དེ་འདྲའི་གི་འདོད་ཆགས་དེ་ཆེ་རུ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 ་ཕྱིན་ནས་སེམས་ཅན་ཐམས་ཅད་ལ་ཁྱབ་འགྲོ་དུས་ཨ་ནི་འདོད་ཆགས་མ་ཡིན་ངེས་ཆགས་འགྲོ་རེད། ཕ་གི་ཤཱ་རིའི་བུ་ཡིན་ན་མོའུ་འགལ་བུ་ཡིན་ན་ཡང་ངའི་མཚན་དེ། ཤཱ་རིའི་བུ་རེད། ཤཱ་རིའི་བུ། ཤཱ་རིའི་བུ་གི་ཞབས་ཕྱི་ཞུས་དེ་ངའི་དགེ་ཚུལ་ཅིག་ཡོད་རེད། དགེ་ཚུལ་ཅིག་དགེ་ཚུལ། དགེ་སློང་ཁྱོན་ནས་མ་གྲུབ་པ་ཅིག་ཞུས་དེ་ངའི་ཅིག་དེ་ག་རེ་རེད་ཟེར་དུས། སྐྱེ་བ་སྔ་མ། ཕ་གི་ཁོ་རང་མི་ཚང་གཅིག་ནང་ལ་ཤཱ་རིའི་བུ་ཕེབས་བྱས། ཨ་ནི་ཁྱི་གིས་སོ་བརྒྱབ་བྱས། ཤཱ་རིའི་བུ་གི་ཞབས་ལ་སོ་བརྒྱབ། ཨ་ནི་གཞུག་ལ་ཤཱ་རིའི་བུ་གི་ཨ་ནི་སྦྱིན་བདག་དེ་གིས་མི་ཚང་དེ་ཤཱ་རིའི་བུ་སྦྱིན་བདག་འདྲ་བོ་ཆགས། ཡང་ཡང་ཕེབས་བྱས་ཁྱི་དེ་ལ་བྱམས་པོ་གནང་བྱམས་པོ་གནང་བྱམས་པོ་གནང་། གཞུག་ལ་ཨ་ནི་དཔེ་དགའ་པོ་ཆགས། ཤཱ་རིའི་བུ་ལ་དགའ་པོ་ཞེ་པོ་བྱེད་མཁན་ཆགས། ཨ་ནི་མཐའ་མ་དེ་ལ་ཨ་ནི་ཁྱི་དེ་ཤི་རོགས་ན་བྱས། ཨ་ནི་ཤི་རོགས་བྱེད་དུས་ཙ་ནས་དེའི་སྒོམ་གྲྭ་ལ་ཤཱ་རིའི་བུ་ཕེབས། ཨ་ནི་ཆོས་གསུངས། ཨ་ནི་བྱམས་པོ་བྱས། ཨ་ནི་ཤཱ་རིའི་བུ་ལ་དད་པ་སྐྱེ་བཞིན་དུ་ཤི་བྱས། དེའི་རྐྱེན་གྱིས་ཨ་ནི་མི་ལ་སྐྱེས། མི་ཚང་ད་ག་རང་གི་མི་ལ་སྐྱེས། སྤུ་གུ་ལ་སྐྱེས། སྤུ་གུ་ལ་སྐྱེས་དུས་ཙ་ནས་ཤཱ་རིའི་བུ་ད་དགུང་ལོ་ཏོག་ཙམ་ཡར་ཕེབས་བྱས། ད་ཏོག་ཙམ་སྐུ་ངལ་འཕྲད་ཀྱི་ཡོད་པ་འདྲ་པོ་ཅན་བྱེད་དུས་ཨ་ནི་དགེ་ཕྲུག་མེད་པས་ཟེར་ལབ་དུས། ད་ཁྱེད་རང་ཚོ་འདྲ་པོ་མི་ཚང་ངོ་ཤེས་པ་དེ་ཚོས་ཀྱིས་ང་ལ་དགེ་ཕྲུག་བཟོས་ན་མ་གཏོགས་གཞན་ཡོད་མ་རེད་ཟེར་ལབ། དེ་བྱེད་དུས་ཙ་ནས་ཨ་ནི་ཁོ་ཚོ་གི་སྤུ་གུ་དེ་ཆེན་པོ་ཆགས་སོང་ན་ཨ་ནི་ཞབས་ཕྱི་ཕུལ་གྱི་ཡིན། ཨ་ནི་མི་ཚང་དེ་གིས་ཁས་ལེན་བྱས། རྐང་བཙུགས་ནས་ད་འཆར་གཞི་བཏིང་། ད་འཆར་གཞི་དང་ལྡན་པའི་ཐོག་ནས། ཨ་ནི་གཞུག་གུ་ཨ་ནི་སྤུ་གུ་དེ་ཆེན་པོ་ཆགས་དུས་ཙ་ནས་ཨ་ནི་སྔོན་མ་དེ་འདྲའི་སྐད་ཆ་ཡོད་པ། ད་ང་ལ་སྤྲད་རོགས་བྱེད་ཟེར་དུས་ཨ་ནི་སྤུ་གུ་དེ་སྤྲད། སྤུ་གུ་དེ་སྐྱེ་བ་སྔ་མའི་བག་ཆགས་དེ་གིས་དགའ་བཞིན་དུ་སྤྲོ་བཞིན་དུ་ཤཱ་རིའི་བུ་གི་ཆེད་ལ་ཕྱིན། ཨ་ནི་ཤཱ་རིའི་བུ་གིས་ཆོས་གསུངས། ལོ་གཞོན་གཞོན་སྒང་ནས་དགྲ་བཅོམ་པ་ཐོབ་འགྲོ། ད་དགྲ་བཅོམ་པ་ཐོབ་ཚར་ནས་ཨ་ནི་ཉི་མ་གཅིག་ཕ་གི་དེ་ཞབས་ཕྱི་ཞུས་ནས་ཕ་གི་ཞབས་འཁྲུད་དུས་རྨ་དེ་རང་ཅག་མཐོང་རོགས། ཨ་ནི་མངོན་ཤེས་ཀྱིས་གཟིགས་ཡོང་དུས་ཙ་ནས་རྨ་དེ་ཁྱེར་ཁོ་རང་གི་སྐྱེ་བ་སྔ་མ་ཁྱི་ལ་སྐྱེས་དུས་དེ་བྱེད་ཡ་དང་ཤཱ་རིའི་བུ་གིས་ཁོ་རང་གི་དོན་དག་ལ་དཀའ་ལས་བརྒྱབ་བྱས་ད་འཆར་གཞི་དང་ལྡན་པའི་ཐོག་ནས་ཐར་པ་ལ་བཀོད་ཡ་དེ་ཚོ་བཏང་ཡོང་དུས་ཨ་ནི་བཀའ་དྲིན་རྗེས་དྲན་གྱི་དེ་གིས་ཨ་ནི་དགེ་སློང་སྒྲུབ་ཚར་ན་དགེ་སློང་གཅིག་གཅིག་གཡོག་པོ་རྒྱུག་གི་མ་རེད་བ། བྱས་ཙང་དགེ་སློང་སྒྲུབ་ཀྱི་མེད་ཟེར། ད་མི་ཚེ་གཅིག་དེ་ཤཱ་རིའི་བུ་ལ་ཞབས་ཕྱི་ཞུ་གི་ཡིན། བྱས་ཙང་བཀའ་དྲིན་རྗེས་དྲན་གྱི་བསམ་བློ་གཅིག་འདུག་ཨ། ང་ལ་བཀའ་དྲིན་ཆེན་པོ་ཡིན་ཟེར་དགྲ་བཅོམ་པ་ཐོབ་ཚར་ནས། ཡང་འཁོན་འཛིན་གྱི་བསམ་བློ་དེ་ཡོང་གི་ཡོད་མ་རེད་བ། ང་ལ་གནོད་སྐྱེལ་སོང་ཟེར་ནས་འཁོན་འཛིན་གྱི་བསམ་བློ་དེ་ཡོང་གི་ཡོད་མ་རེད་བ། དེ་ལབ་དུས་ཙ་ནས་ང་ཚོ་དབྱེ་བ་ཕྱེ་ཁག་པོ་འདུག་བློ་ཡག་ག་རིགས་དེ་གའི་དེ་བདག་འཛིན་གྱི་དབང་གིས་མ་སྐྱེས་དེ་ངས། ཐ་སྙད་པའི་བློ་ང་ཟེར་མཁན་ཐ་སྙད་པའི་བློ་ཅིག་ཡོད་རེད་བ། བློ་དོན་མཐུན་ཡིན་དེ་ངས་ཅིག་དེ་ཙམ་གྱིས་ཅིག་དྲངས་དེ་ངས། ཡང་བློ་སྡུག་ག་འཁོན་འཛིན་དང་དེ་ཚོའི་རིགས་དེ་བདག་འཛིན་དབང་གིས་དྲངས་ཡོང་ངས། བདག་འཛིན་མེད་པ་ཆགས་འགྲོ་དུས་འཁོན་འཛིན་དེ་སྐྱེ་གི་ཡོད་མ་རེད་བ། ང་ལ་གནོད་སྐྱེལ་སོང་ལབ་ནས་འཁོན་འཛིན་དེ་སྐྱེ་གི་ཡོད་མ་རེད་བ། ད་ཞིབ་ཚགས་པོ་བྱེད་དགོས་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་ད་ཕ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཁ་སང་གསུང་ཆོས་དེ་ལ་གསུངས་མ་རེད། དགུང་ལོ་15་16སྐབས་ནས་བདག་མེད་སྟོང་ཉིད་ལ་ཡ་དོ་སྣང་ཤུགས་ཆེན་པོ་སླེབས་སོང་། དེ་ནས་ད་སྟོང་ཉིད་སྒོམ་བྱས། ཨ་ནི་ད་ལྟ་ཞེ་པོ་སྒོམ་གྱི་ཡོད་གསུང་གི་འདུག་ཨ་ནི་གང་བྱས་གང་སྣང་ཐམས་ཅད་སྒྱུ་མ་ལྟ་བུ་ཕར་འཆར་ཡོང་ཡས་ཅིག་ཨ་ནི་དེ་གི་ཐོག་ནས་ཨ་ནི་ཕ་གི་ད་ལྟ་དངོས་གནས་བྱས་ན་འདོད་པའི་འདོད་ཆགས་དང་བྲལ་ཡས་ཀྱི་དོན་དག་ལ་ ཕྱི་རོལ་པ་དང་དེ་འདྲས་ཡིན་ན་ཟག་བཅས་ཞི་རགས་ཀྱི་རྣམ་ཅན་གྱི་ལམ་དང་དེ་འདྲས་སྒོམ་ཡ་ཡོད་རེད། དེ་འདྲས་སྒོམ་ཡོད་མ་རེད་དེ། ཡིན་ནའི་འདོད་པའི་འདོད་ཆགས་རགས་པ་མངོན་གྱུར་བ་ཕལ་ཆེར་སྐྱེ་གི་མི་འདུག་དེ་འདྲས་གསུང་གི་འདུག་དེ་མ་སྐྱེ་ཡ་དེ་ག་རེ་བྱས་ནས་རེད་ཟེར་ན། ཨ་ནི་སྟོང་ཉིད་སྒོམ་ཡ་དེ་གི་རེད། དེ་འདྲས་གསུང་གི་འདུག་ཕྱོགས་གཅིག་ནས་དེ་སྟོང་ཉིད་ཀྱི་ཐོག་ལ་ནུས་པ་ཤུགས་ཆེན་པོ་ཡོད་རེད། ཕྱོགས་གཅིག་ནས་ཡང་བརྩེ་བ་ཤུགས་ཆེན་པོ། ད་བརྩེ་བ་ཤུགས་ཆེ་ཤོས་ཡིན་པ་གཅིག་ད་ང་ཚོ་གིས་གང་ལ་གང་འཚམ་ཚོད་དཔག་བྱེད་ཐུབ་ཀྱི་རེད་བ། བྱས་ཙང་མི་འགལ་བ་བྱས་ནས་ཕ་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤུགས་ཆེན་པོ་ཡོད་བསྡད་མཁན་གཅིག་དང་། ཨ་ནི་བརྩེ་བ་དེ་ཡང་ཧ་ཅང་གི་ཤུགས་ཆེན་པོ་ཡོད་བསྡད་པ་གཅིག་མི་འགལ་བ་གཅིག་འདོད་ཆགས་དེ་མ་ཡོང་བསྡད་མཁན་གཅིག་ཅིག་ཡོང་ཡོང་ཆོག་ས་རེད་བསམ་བསམ་ཅིག་ཡང་དཔེ་གི་ཐོག་ནས་ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་བྱས་པ་ཡིན་ནའི། མཛད་པ་རྣམ་ཐར་ལ་བསམ་པ་ཡིན་ནའི་དེ་འདྲས་ཅིག་ཡོང་ཆོག་ས་རེད་བསམ་པ་ཅིག་ཏུ་འདུག་ང་ཚོས་སོ་སོའི་མྱོང་ཐོག་ནས་དབྱེ་བ་ཕྱེ་མ་ཐུབ་རེད་མ་གཏོགས།